ཕྱི་རྒྱལ་ཡུལ་ལུང་འདྲ་མིན་དུ་བཞུགས་པ་གུས་ཤིང་བརྩེ་བའི་དམ་གཙང་གི་རྡོ་རྗེ་སྤུན་གྲོགས་ཡོངས་ལ་དགེ་བསྐུལ་གསོལ་འདེབས་ཞུ་རྒྱུ། ཐོག་མར་ལོ་འདི་ནི་བདག་ཅག་ཤོང་སྟོན་པ་འདས་གསོན་ཡོངས་ནས་མ་གྲོས་བསམ་པ་གཅིག་མཐུན་གྱིས། ལྡི་ལི་དབུས་བླ་མའི་སྲུང་སྐྱོབ་ཚོགས་པ་གསར་དུ་བཙུགས་པ་ནས་བཟུང་ད་བར་དཀའ་སྡུག་སྣ་ཚོགས་ཀྱི་ཁྲོད་ནས་འདི་ལོ་མི་ལོ་25་ཧྲིལ་པོ་འཁོར་བ། འདས་གསོན་ཡོངས་ལ་བཀའ་དྲིན་རྗེས་དྲན་གྱི་དྲན་གསོ་ཞུ་ཆེད་དང་། ཞར་བྱུང་བདེན་པ་མཐའ་གསལ་ཡོང་རིགས་དུས་མཚམས་དམིགས་བསལ་བ་འདི་ཕྱི་ལོ་2021ཟླ་བ་7པའི་ཚེས་7ལ་ཉེར་ལྔའི་དུས་དྲན་གོ་སྒྲིག་ཚོགས་ཆུང་དང་བླངས་ཆོས་ཀྱི་ཞབས་ཞུ་བ་ཐུན་མོང་ནས་དགེ་ལྡན་བསྟན་པའི་མཛེས་རྒྱན་རྡོ་རྗེ་འཆང་རྣམ་པ་གསུམ་ལ་ཐུགས་དམ་བརྟག་ཞུ་ཕུལ་བའི་བཀའ་ལན་ཆེད་ཕེབས་ངོ་མ་ཟུར་ཡོད་གཞི་བཟུང་ཞབས་རིམ་ནི། དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོའི་ཐུགས་དམ་བཀའ་ལན་དུ་གཙོ་བོ་མཆོག་སྤྲུལ་རྣམ་པ་གཉིས་ཀྱི་ཐུགས་དམ་བཀའ་ལན་གཞི་བཟུང་བྱེད་རྒྱུ་གལ་ཆེ་བ་དང་། དམིགས་བསལ་ཞབས་རིམ་སྨོན་ལམ་ཆེན་མོ་ཉིན་གཅིག་ཚོགས་ཐུབ་ན་བསྟན་འགྲོ་སྤྱི་ལ་དེ་རང་ཕན་ཆེ་བ་ལྟ་བུ་འདུག་ཅེས་དང་། མ་ཟད་ཁྲི་ཆེན་རྡོ་རྗེ་འཆང་ནས་ཀྱང་ཐུགས་སྨོན་དང་རྗེས་སུ་ཡི་རང་གནང་རྒྱུ་ཡིན་ཞེས་བཀའ་ལན་ཆེད་ཕེབས་བྱུང་བ་དང་། དེ་བཞིན་དུ། རྡོ་རྗེ་འཆང་ཕ་བོང་ཁ་པ་ཆེན་པོའི་ཐུགས་དམ་བཀའ་ལན་དུ། དང་པོ། དགེ་ལྡན་སྙན་བརྒྱུད་བསྟན་པ་དེ་འཛིན་རྣམས་ཀྱི་སྐུ་གེགས་མཚན་མ་ཞི་ཕྱིར། གནས་བརྟན་ཕྱག་མཆོད་དང་འབྲེལ་བའི་གནོད་སྐྱོན་གཏོང་ཚར། འཇམ་དཔལ་མཚན་བརྒྱད་ཁྲིད་ཚར། རྗེ་ཡབ་སྲས་གསུམ་གྱི་གསུང་འབུམ་དག་སྒྲོག་བཅས་སྨིན་སྒྲུབ་དང་། གཉིས་པ། དད་ལྡན་བུ་སློབ་རྣམས་ཀྱི་ཚེ་གེགས་བར་ཆད་ནད་རིམས་སོགས་ཞི་ནས་ཆོས་སྲིད་ཀྱི་ལས་དོན་མཐའ་དག་གོང་འཕེལ་ཡོང་ཆེད། བླ་མཆོད་དང་འབྲེལ་བའི་ཚོགས་འཁོར་གཏོང་ཚར། གསུང་གི་བསྐང་ཚོགས་སྤྱི་འགྲོ། ཐུན་མིན་བསྟན་སྲུང་རྡོ་རྗེ་མཚོན་ཆའི་བསྐང་ཚོགས་གཏོང་ཚར། རི་མགོ་མཐོན་པོ་བསང་གསོལ་རླུང་རྟ་གང་མང་དང་། འདི་ནས་ཀྱང་བདེ་སྐྱིད་ལེགས་ཚོགས་ལྷུན་གྱིས་གྲུབ་པའི་སྨོན་འདུན་ཡོད་ཅེས་བཀའ་ལན་ཆེད་ཕེབས་བྱུང་བ་དང་། དེ་བཞིན་དུ་ཁྲི་བྱང་རྡོ་རྗེ་འཆང་ཆེན་པོའི་ཐུགས་དམ་བཀའ་ལན་དུ་རྗེ་ཡབ་སྲས་གསུམ་གྱི་གསུང་འབུམ་ཚར་གཅིག 8020་ཐམ་པ། གསོལ་བས་དམ་པའི་མདོ་སྡེ་བཅས་དག་སྒྲོག་ཡི་དམ་དཔལ་རྡོ་རྗེ་འཇིགས་བྱེད་དཔའ་བོ་གཅིག་པའི་སྒོ་ནས་བྱིས་པའི་སྦྱིན་སྲེག་ཚར་10། གནས་བརྟན་ཕྱག་མཆོད་བླ་མཆོད་ཚོགས་འཁོར་བརྒྱ་བཞི། ཆོས་སྐྱོང་ཆེན་མོའི་བསྐང་གསོ་བཅས་སྨིན་སྒྲུབ་ཞུ་རྒྱུ་ཞེས་བཀའ་ལན་ཆེད་ཕེབས་བྱུང་བ་ལགས་ན། གོང་གི་རྡོ་རྗེ་འཆང་རྣམ་པ་གསུམ་གྱི་བཀའ་ལན་ཆེད་ཕེབས་རྣམས་ཐུགས་ལ་ངེས་པ་ཞིག་དང་། འོག་གི་གསལ་བཤད་དོན་ཚན་གསུམ་དང་དོན་ཚན་དང་པོའི་ནང་གལ་ཆེའི་དོན་གནད་ལྔ་བཅས་ཚང་མ་ཐུགས་ལ་ངེས་བདེ་བའི་ཆེད་དུ་ཁ་གསལ་ཙམ་ཞིག་ཞུ་རྒྱུར། གསལ་བཤད་དོན་ཚན་དང་པོ། དེ་ཡང་འཛམ་གླིང་ཤུགས་ལྡན་པ་འདས་གསོན་ཡོངས་ཀྱི་ཆེད་དུ་འདི་ཕྱི་དགེ་བའི་སྤྱི་རིམ་ཆེན་མོ་ཞིག་སྨིན་སྒྲུབ་ཞུ་རྒྱུའི་དགོས་དམིགས་གཙོ་བོ་རྣམས་ནི། རྡོ་རྗེ་འཆང་རྣམ་པ་གསུམ་ལ་ཕུལ་བའི་ཐུགས་དམ་བརྟག་ཞུ་ནང་གང་གསལ་བ་དེ་རང་ཡིན་ནའང་། ཕྱི་ནང་གི་རྡོ་རྗེ་སྤུན་གྲོགས་ཡོངས་ལ་མཛའ་བརྩེ་དང་གུས་ཞབས་མཚོན་ཞིང་སླར་ཡང་གསལ་བཤད་ཐུང་ཙམ་ཞུ་རྒྱུ་མ་ཟད། འཛམ་གླིང་ཤུགས་ལྡན་པ་ཡོངས་ཀྱི་སྤྱི་རིམ་ཆེན་མོའི་དམིགས་ཡུལ་དང་མཐུན་པའི་ཐུགས་སྨོན་མཛད་ཕྱོགས་སྐོར་ལའང་ཁྱད་པར་ཕྲན་བུ་ཡོང་སྲིད་སྙམ་པ་དང་བཅས་ཞུ་རྒྱུར། སྤྱིར་ཁྱེད་རྡོ་རྗེ་སྤུན་གྲོགས་རྣམས་ཀྱིས་མ་དགོངས་མ་མཁྱེན་པ་སྤྱི་ལ་གཟིགས་ཏེ། རྒྱལ་པོ་ཆེ་ལ་ནན་ཏན་གྱི་དཔེ་དང་། བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ་གསུངས་པ་ལྟར། སྤྱི་མཐུན་གྱི་བསོད་ནམས་གསོག་དགོས་པ་ནི་ཤིན་ཏུ་གལ་ཆེ་ཞིང་། སྟོན་པ་ཐུགས་རྗེ་ཆེ་ཆེ་རྣམ་པར་ཐར་པ། མཛངས་བླུན། སྐྱེས་རབས་རྟོག་གེ་སོགས་ལའང་སྔོན་རྒྱལ་པོ་འདི་དང་འདི་ཞེས་བྱ་བར་གྱུར་པའི་ཚེ། དམག་ཕམ་པ་དང་འབངས་མི་བདེ་བ་དང་བུ་མ་སྐྱེས་པ་སོགས་ཀྱི་ཚེ་དཀོན་མཆོག་མཆོད་པ་ལ་སོགས་པ་ཡར་མཆོད་མར་སྦྱིན་བྱས་པའི་དགེ་རྩའི་ཐུན་མིན་བསོད་ནམས་ཀྱི་སྟོབས་རྒྱས་ཏེ་འབད་རྩོལ་ཆེན་པོ་ལ་མ་ལྟོས་པར་ཐུགས་བཞེད་རང་ཤུགས་ཀྱིས་འགྲུབ་ཚུལ་གསོལ་བའི་རྣམ་པར་ཐར་པ་ལ་ཁ་མིག་ཡར་ལྟ་ང་ཚོས་མ་བྱས་ན་སུས་བྱེད་སྙམ་པ་སྲས་དང་འདྲ་བའི་སེམས་བསྐྱེད་ཀྱིས་ཟིན་པའི་སྒོ་ནས་ཞལ་འདེབས་སྒོར་མོ་རེ་རེ་ལས་འབུལ་རྒྱུ་མེད་ཀྱང་། དེ་རྣམས་ཕྱོགས་གཅིག་ཏུ་བསྡམས་པའི་མཐུ་ལ་བརྟེན་ནས་སྤྱིར་བསྟན་པ་རྒྱས་པ། འགྲོ་བ་བདེ་བ། ཁྱད་པར་ཞྭ་སེར་རིང་ལུགས་དྲི་མ་མེད་པ་འདི་ཉིད་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། དང་པོ། དམིགས་བསལ་མི་ལོ་25འི་དུས་སྐབས་འདི་ཡས་མས་རྣམས་སུ་དྲིན་ཅན་བླ་མ་དམ་པ་ཡབ་སྲས་མང་པོ་ཞིག་ཐུགས་ཕམ་བཞིན་དུ་དགོངས་པ་ཆོས་དབྱིངས་སུ་ཐིམ་ཟིན་པ་རྣམས་ཀྱི་ཐུགས་བཞེད་ལྷུན་གྱིས་གྲུབ་པ་དང་། གོང་མ་ཁོང་རྣམས་ཀྱི་ཐུགས་སྨོན་དང་ཐབས་མཁས་ཀྱི་མཛད་བཟང་ཕྱག་ལས་རྣམས་མི་ཉམས་རྒྱུན་འཛིན་བྱེད་སྙམ་པའི་དམ་བཅའ་དང་། གཉིས་པ། དེ་བཞིན་དུ་མི་ལོ་25འི་སྔ་རོལ་ཕྱི་ལོ་1996ཟླ་བ་4པའི་ཚེས་5སྟེ་ལྡི་ལི་དབུས་བླ་མའི་སྲུང་སྐྱོབ་ཚོགས་པ་དབུ་བརྙེས་པ་ནས་བཟུང་ཉི་མ་ཁ་སང་གི་བར་དུ་ངོ་ལྐོག་རྒྱབ་མདུན་མེད་པར་ལྷག་བསམ་རྣམ་དག་གི་སྒོ་ནས་བསྟན་པ་བསྟན་འཛིན་བསྟན་སྲུང་ཡོན་བདག་དང་བཅས་པའི་དོན་དུ་སྡུག་དཀའ་ལས་རྒྱག་མཁན་སྔོན་གཤེགས་དཔའ་བོ་དཔའ་མོ་ཁོང་རྣམས་ཀྱི་མཛད་རྗེས་ལ་དགའ་ཞེན་དང་གུས་བཀུར་ཆེན་པོ་སྙིང་བཅངས་ཐོག་གནད་འགག་དམ་པ་ཁོང་རྣམས་ཀྱི་ཐུགས་བཞེད་མ་འགྲུབ་པ་ལྟ་བུ་མ་ཉེས་ཁ་གཡོག་གི་བདེན་མཐའ་འདི་མྱུར་དུ་གསལ་ཏེ། ཕྱི་ལོ་1996གི་སྔོན་ནས་བདག་ཅག་ཤོང་སྟོན་པའི་མངའ་ཐང་ལ་ལོངས་སུ་སྤྱོད་ཆོག་པའི་གཏམ་བཟང་ཞིག་ཁོང་རྣམས་ཀྱི་སྙན་ལམ་དུ་འབུལ་ཐུབ་པ་དང་། མཐར་ཐུག་དམ་པར་ཁོང་རྣམས་ཀྱང་གཏེར་གསང་རིམ་བརྒྱུད་ཀྱི་བླ་མེད་རྫོགས་བྱང་མྱུར་དུ་ཐོབ་པའི་ཐུགས་སྨོན་མི་རེ་ངོ་རེ་ནས་གནང་སྐྱོང་ཡོང་བ་ཞུ་རྒྱུ་ཡིན། གསུམ་པ། དེ་བཞིན་དུ་ད་ལྟ་བསྟན་འགྲོའི་ཁུར་ཆེན་བདག་གིར་བཞེས་བཞིན་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་བོད་ ཕྱི་ནང་གང་ན་སུ་བཞུགས་པ་ཐམས་ཅད་ཀྱང་སྐུ་ཁམས་བཟང་ཞིང་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པའི་གསོལ་འདེབས་དུ་ཐུགས་སྨོན་གནད་ལ་སྨིན་པ་གནང་སྐྱོང་ཡོང་བ་ཧ་ཅང་གལ་ཆེ་བས་དགེ་བསྐུལ་གསོལ་འདེབས་ཀྱང་ནན་ཏན་ཆེན་པོས་ཞུ་རྒྱུ་ཡིན། བཞི་པ། དེ་བཞིན་དུ་ཕྱི་ལོ་1996ནས་བཟུང་ཉི་མ་དེ་རིང་གི་བར་དུ་སྒེར་དོན་བློས་དང་སྤྱི་དོན་སྙིང་ལ་བཅངས་ནས་སྡུག་དཀའ་ལས་རྒྱག་མཁན་སྤྱི་དང་བསྟན་པ་མཐའ་གསལ་གྱི་དར་ཆ་མཁའ་དབྱིངས་སུ་སྒྲེང་བ་ལ་ནམ་ཡང་སྙིང་སྟོབས་ཞུམ་པ་མེད་པའི་སེར་སྐྱ་རྒན་གཞོན་ཕོ་མོ་མི་རིགས་དབྱེ་བ་མེད་པའི་དཔའ་བོ་དཔའ་མོ་རྣམས་ཀྱང་ནད་མེད་ཚེ་རིང་ཚེ་ལྷག་དོན་ལྡན་ཆོས་དང་སྲིད་ཀྱི་ལས་ལམ་མཐར་ཕྱིན། འདི་དང་ཕྱི་མའི་དོན་ཆེན་མྱུར་འགྲུབ་རང་དང་གཞན་གྱི་ལས་ཚོགས་གོང་ནས་གོང་འཕེལ་ཡོང་བ་ལ་རྡོ་རྗེ་སྤུན་གྲོགས་ཡོངས་ནས་འགན་མཉམ་འཁུར་དང་ནུས་པ་མཉམ་སྤུངས་སྨོན་ལམ་མཉམ་འདེབས་གནང་སྐྱོང་ཡོང་བ་ཞུ་རྒྱུ་ཡིན། ལྔ་པ། དེ་བཞིན་དུ། སྙིང་བསྡུས་ཀྱི་ཚེ་ཐུང་གཅིག་གི་རིང་ལ་ལོ་25ཟེར་བ་དེ་ཉུང་ཉུང་ཞིག་གཏན་ནས་མིན་གྱི། དུས་ཡུན་དེ་དག་གི་རིང་ལ་ང་ཚོ་ཚང་མས་འདི་ཕྱི་གཉིས་ཀྱི་ལས་འགན་མང་པོ་ཞིག་བསྒྲུབས་ཡོད་ལ། ཡང་སྐབས་རེ་ལྷག་བསམ་དང་ཀུན་སློང་ལ་བསླད་མེད་ཀྱང་རྡོ་རྗེ་སྤུན་གྲོགས་ནང་ཕན་ཚུན་དེ་མ་ཡིན་པའི་ཚོགས་སྒེར་མང་པོའི་དངོས་ཤུགས་བརྒྱུད་གསུམ་ནས་ཕན་ཚུན་ཁ་ངན་ཚིག་རྡུང་དང་མི་འདོད་གཏམ་བཤད་དང་མདོར་ན་སྒོ་གསུམ་གྱི་སྤྱོད་ཚུལ་མི་ལེགས་པ་ལྟ་བུ་རྣམ་སྨིན་ཤིན་ཏུ་ལྕི་བའི་ཁ་སྡིག་སེམས་སྡིག་མང་པོ་ཞིག་ཀྱང་རང་ཤུགས་ཀྱིས་བྱུང་ཡོད་པ་གདོན་མི་ཟ་བ་དེ་ལུགས་ལས་འབྲས་ནས་མཐུ་བཙན་ཞིང་རྣམ་སྨིན་དེ་ཡང་ཤིན་ཏུ་བཟོད་དཀའ་བས་རང་གཞན་ཚང་མས་དགེ་ལྡན་སྙན་བརྒྱུད་ཀྱི་མན་ངག་ལས་སྙིང་ནས་འགྱོད་པ་དྲག་པོས་སོ་སོར་བཤགས་ཅེས་གསུངས་པ་བཞིན་དུ་སོ་ཐར་བྱང་སེམས་གསང་སྔགས་རང་བཞིན་གྱི་ཁ་ན་མ་ཐོ་བ་སོགས་བཤགས་ཡུལ་སོ་སོའི་སྔ་འགྱོད་ཕྱི་དམ་གྱི་སྒོ་ནས་ད་ལན་སྤྱི་རིམ་ཆེན་མོའི་གོ་སྐབས་འདི་ཡི་བརྒྱུད་ནས་འཛམ་གླིང་ཤུགས་ལྡན་པ་ཡོངས་ནས་རང་དོན་རང་གཅེས་ཐོག་ཆོས་དང་མི་འགལ་བའི་བསམ་གཞིག་ལུགས་དང་མཐུན་པ་རེ་གནང་ཐུབ་ན་སྤྱི་རིམ་ཆེན་མོ་ཡང་ཁྱད་དུ་འཕགས་པ་ཞིག་ཡོང་རྒྱུ་མ་ཟད་ཕྱི་དང་ནང་གི་རྟེན་ཅིང་འབྲེལ་པར་འབྱུང་བའི་ཞལ་རིང་ཕུན་སུམ་ཚོགས་པ་ལ་བརྟེན་ནས་འཛམ་གླིང་ཤུགས་ལྡན་པའི་མངའ་ཐང་དང་རླུང་རྟའི་དར་ཆེན་སྲིད་པའི་རྩེ་མོར་བསྒྲེང་བར་འགྱུར་བ་ཡང་གདོན་མི་ཟའོ། མདོར་ན་གཞན་དང་མི་འདྲ་བའི་འཛམ་གླིང་འདི་ལྷ་ཤུགས་ལྡན་དང་མི་ཤུགས་ལྡན་པ་ཞེས་སྐད་གྲགས་ས་སྟེང་དུ་ཁྱབ་ཡོད་པ་གཞིར་བཟུང་དོན་དངོས་ཐོག་ཏུའང་ཞལ་འདེབས་ཕུལ་མཁན་གྱི་རྡོ་རྗེ་སྤུན་གྲོགས་ཚང་མས་བསྐྱེད་རིམ་གྱི་མཐུན་འགྱུར་ཐུགས་སྨོན་གནང་རྒྱུ་མ་མཐའ་ཚུ་ལ་ཡང་བསྟན་པ་རྒྱས་ན་འགྲོ་བ་བདེ་ན་བསྟན་འཛིན་མཐུན་ན་བདེན་མཐའ་གསལ་ན་མཐུན་མཐུན་ཞིག་བྱུང་ན་དམ་གཙང་ཞིག་བྱུང་ན་ཉེ་ཚེ་ཞི་ན་འཁྲུག་རྩོད་མེད་ན་ཕན་ཚུན་བསམ་ཤེས་རེ་ཐུབ་ན་ཕན་ཚུན་བཟོད་སྒོམ་རེ་ཐུབ་ན། ཕན་ཚུན་རྒྱབ་སྐྱོར་འདྲ་ཐུབ་ན། ཕན་ཚུན་རོགས་རམ་འདྲ་ཐུབ་ན་སྙམ་པ་དང་ལྷག་པར་རང་ཉིད་དུས་རབས་ཀྱི་སྐུ་ཚབ་དང་ལོ་རྒྱུས་ཀྱི་མི་གོ་ཆོད་པ་ཞིག་བྱུང་ན་ཅི་མ་རུང་ཡོང་བ་ཤོག་ཅིག་དེ་ཡང་རང་ཉིད་ནས་འགོ་བརྩམས་ནས་བྱེད་དོ་སྙམ་པ་དཀར་པོ་ལྷག་བསམ་བརྩིགས་པའི་དམ་བཅའ་རེ་ཡོད་ན་དེ་ནི་ནང་གི་ཞལ་རིང་ངོ་མ་དེ་ཡིན་པས་ཕྱི་ནང་སུས་ཀྱང་རང་ཅག་ཤུགས་ལྡན་པ་རྣམས་ཕམ་པར་བྱེད་མི་ཐུབ་པ་དར་ཞིང་རྒྱས་རྒྱུ་ཆོས་ཉིད་ཡིན་ན་དེ་ལུགས་ཚང་མས་ཐུགས་སྨོན་བསྐྱང་རྒྱུ་རང་ནུས་གང་ཡོད་ཀྱིས་གནང་སྐྱོང་ཡོང་བ་ནན་ཏན་ཆེན་པོས་ཞུ་རྒྱུ་ཡིན། གསལ་བཤད་དོན་ཚན་གཉིས་པ། དམིགས་བསལ་དགེ་བའི་སྐུལ་མ་ཞུ་ཡུལ་གྱི་ཐད་ལ་གསལ་བཤད་ཐུང་ཙམ་ཞུ་རྒྱུར། བོད་གངས་ཅན་སྟོད་སྨད་བར་གསུམ་དུ་གནས་པའི་འབྲེལ་ཡོད་དམ་གཙང་གི་རྒན་སྒྲུབ་སྡེ་ཆེ་ཆུང་མ་ལག་དང་བཅས་པ་རྣམས་ནས་འདི་ཕྱི་ཚེ་རབས་གཏན་གྱི་སྐྱབས་གནས་ཉག་གཅིག་ཡིན་པ་ཞུ་མ་དགོས་པའི་ཐོག་དེ་དང་དེ་དག་ཏུ་བཞུགས་པའི་སྐྱབས་གནས་བླ་ཆེན་རྣམ་པ་དང་ཡོངས་ཀྱི་དགེ་བའི་བཤེས་གཉེན་རྣམས་ནི་བདག་ཅག་གི་སྤྱི་བོའི་གཙུག་རྒྱན་དང་གཞན་ཡང་སྙིང་ཉེ་བའི་གཞིས་བཞུགས་དམ་གཙང་གི་རྡོ་རྗེ་སྤུན་གྲོགས་སྐྱ་སེར་ཕོ་མོ་རྣམས་ཀྱང་རང་ཅག་རྣམས་ཀྱི་སྙིང་གི་ནོར་བུ་ཡིན་པས། ད་ལན་དགེ་བསྐུལ་ཞལ་འདེབས་ཀྱི་སྐོར་ལ་ཁོང་རྣམ་པ་ཐུགས་སུན་མཛད་ཁར་བཟོད་ཐབས་གཏན་ནས་མེད་ཀྱི། དེ་ལུགས་བོད་ཕྱི་ལ་བཞུགས་པའི་རྡོ་རྗེ་སྤུན་ཟླ་རྣམས་ཀྱིས་ངེས་པར་དུ་ཐུགས་ལ་བཞག་རོགས་གནང་ཞུ་རྒྱུ་ཡིན། འོན་ཀྱང་འཛམ་གླིང་ཤུགས་ལྡན་པ་ཡོངས་ཀྱི་སྤྱི་རིམ་ཆེན་པོ་འདི་བཞིན་ཕྱི་ལོ་2021ཟླ་བ་8པའི་ཚེས་24ཉིན་འཛམ་གླིང་ཤུགས་ལྡན་དུས་ཆེན་གྱི་སྐབས་དང་བསྟུན་ནས་འགོ་བརྩམ་གྱི་ཡིན་ན་དེ་ལུགས་གཞིས་བཞུགས་བླ་ཆེན་མི་ཆེན་སྤུན་ཟླ་མི་རིགས་ཡོངས་ལ། གནས་སྐབས་ཕན་པ་དང་མཐར་ཐུག་བདེ་བའི་གསོལ་འདེབས་སྨོན་ལམ་དང་ཐུགས་སྨོན་སྐྱབས་འཇུག་སོགས་ཞུ་ཆོག་པ་ནི་ཁོང་རྣམས་ཀྱང་ཆོས་དད་རང་དབང་གཙང་མའི་དཔལ་ལ་ལོངས་སུ་སྤྱོད་བཞིན་བཞུགས་ཡོད་པ་མ་ཟད་རང་ཅག་ཐམས་ཅད་དམིགས་ཡུལ་དང་ཕུགས་བསམ་ཁ་ཕྱོགས་ལས་འགན་སོགས་གཅིག་པ་གཅིག་རྐྱང་ཡིན་པས་དེ་ཕྱོགས་ནས་ཀྱང་མ་ལུས་མ་ཆད་པའི་གསོལ་འདེབས་དང་སྐྱབས་ཞུ་སོགས་འབུལ་ཚུལ་ཡོད་པ་དེ་ལུགས་དགོངས་མངའ་མཁྱེན། གསལ་བཤད་དོན་ཚན་གསུམ་པ་སྤྱི་རིམ་ཆེན་མོའི་ཞལ་འདེབས་འབུལ་ཕྱོགས་ཀྱི་ཐད་ལ་གསལ་བཤད་ཐུང་ཙམ་ཞུ་རྒྱུ། སྤྱིར་དཀོན་མཆོག་མཆོད་པའི་རྫས་དང་བསོད་ནམས་བསགས་པའི་ཡན་ལག་ལ་དངོས་པོ་ཆེ་ཆུང་དང་མང་ཉུང་ལ་རག་ལས་པ་ཞིག་མིན་པ་གཙོ་བོ་ཐམས་ཅད་ཀྱི་ཀུན་སློང་བཟང་ངན་ལ་ལྟོས་པ་ཆོས་ཁོ་ནའི་འགྲོ་ལུགས་ཡིན་པས་ཞལ་འདེབས་ལ་ཡང་མང་ཉུང་དང་ཆེ་ཆུང་གི་ཁྱད་པར་ག་ལ་ཡོད། འོན་ཀྱང་ད་ལན་གཏམ་དོན་ཁ་ཕོ་རུའི་ལ་རྒྱ་ལ་བསམ་ནས་ཀྱང་སྤུན་གྲོགས་ཡོངས་ལ་དགོངས་འགལ་མེད་པའི་ཐོག་ནས་གཏོང་ཕོད་ཆེ་ཙམ་གནང་རྒྱུའི་རེ་བ་ཞུ་རྒྱུ་དང་། དེ་ཡང་འདི་ལོ་ཕྱི་ཟླ་8པའི་ཚེས་24ནང་ཚུད་ལ་ཞལ་འདེབས་ཚང་མ་ངེས་པར་དུ་མཇུག་སྒྲིལ་ཐུབ་པ་གནང་རོགས་ཞུ་རྒྱུ་དང་ཆབས་ཅིག་མྱ་ངན་དུས་དྲན་གོ་སྒྲིག་ཚོགས་ཆུང་དང་བླངས་ཆོས་ཀྱི་ཞབས་ཞུ་བ་མི་སུ་གཅིག་ནས་ཀྱང་ཁྱེད་རྡོ་རྗེ་སྤུན་གྲོགས་རྣམས་ཀྱི་ཐུགས་རེ་དང་ཐུགས་སྨོན་དོན་མེད་ཆུད་ཟོས་སུ་མི་འགྲོ་བའི་ཁས་ལེན་དང་དམ་བཅའ་གཙང་མ་ཞུ་རྒྱུ་ཡིན་པ་བཅས་བཀྲ་ཤིས་བདེ་ལེགས་ཀྱིས་བརྒྱན་ཏེ་མྱ་ངན་དུས་དྲན་གོ་སྒྲིག་ཚོགས་ཆུང་དང་བླངས་ཆོས་ཀྱི་ཞབས་ཞུ་བ་ཐུན་མོང་ནས་ ཕྱི་ལོ་2021ཟླ་བ་7པའི་ཚེས་21ཉིན།